རིང་མིན་ཕྱི་ཟླ་དང་པོའི་ཚེས་20ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱི་ལས་དུས་མ་རྫོགས་པའི་སྔོན་དུ་ཨ་མི་རི་ཀས་ཨི་ཟི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་སུ་འབད་བརྩོན་བྱེད་བཞིན་པར་ལྟོས་མེད་ཀྱིས། ཚེ་སྲོག་ལ་ཉེན་ཁ་དང་མཁར་དངོས་གཏོར་བཤིག་སོགས་ཀྱི་གནོད་འཚེ་འདི་དག་ནི་གྷ་ཛའི་ནང་གི་པ་ལི་སི་ཐན་མི་མང་ཚོའི་ཉིན་རེའི་དངོས་ཡོད་གནས་ཚུལ་ཞིག་ཡིན་པ་རེད། We're seeing some progress. ང་ཚོར་གྲུབ་འབྲས་གང་འཚམ་འབྱུང་བཞིན་པ་རེད། ངས་བཙོན་པ་བརྗེ་ལེན་ཞིག་ཡོང་རྒྱུར་ད་ལྟ་ཡང་རེ་འདུན་བྱེད་བཞིན་ཡོད། ཧ་མ་སི་ཀྱིས་འགོག་རྐྱེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོས་ལས་དོན་འདི་བྱེད་དགོས་ཀྱི་ཡོད་ཙང་དེ་ལྟར་ཡོང་ངེས་རེད། དེའི་བར་ན་སྲིད་འཛིན་ཇོ་བྷའི་ཌེན་གྱི་དམིགས་བསལ་སྐུ་ཚབ་པ་ཨེ་མོས་ཧོག་ཆི་ཐན་གྱིས་མངའ་ཁུལ་གྱི་ནང་ལ་ཕྱི་འབྲེལ་གྲོས་མོལ་བྱེད་བཞིན་པ་དང་དུས་མཉམ་དུ། སྲིད་འཛིན་ཇོ་བྷའི་ཌེན་གཞུང་གི་མི་སྣ་ཁག་གིས་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱི་མི་སྣ་ཁག་དང་མཉམ་དུ་སྔོན་འགྲོའི་ཟུང་འབྲེལ་གྱི་ལས་དོན་དེ་དག་གནང་བཞིན་པ་རེད། དེ་བཞིན་ཌོ་ནལ་ཊམ་གྱིས་ཧ་མ་སི་ཀྱི་ངོ་ཚབ་གྲོས་མོལ་བྱེད་མཁན་ཁ་ཏར་གྱི་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་གྲོས་མོལ་བྱེད་རྒྱུའི་དོན་དུ་ཁོང་རང་གི་དམིགས་བསལ་སྐུ་ཚབ་པ་སི་ཊིབ་ཝིཊ་ཁོབ་མངའ་ཁུལ་དུ་ཆེད་གཏོང་གནང་ཡོད་པ་རེད། I actually believe that ང་ཚོས་ཟུང་འབྲེལ་གྱི་ལས་དོན་བྱེད་བཞིན་ཡོད་དང་། ཡིན་ན་ཡང་གཙོ་བོ་སྲིད་འཛིན་གྱི་མཚན་མཐོང་དང་ཁོང་གི་གསུང་དོན་དེ་དག་ལ་བརྟེན་ནས་གྲོས་མོལ་འདི་དག་ལ་ཤུགས་རྐྱེན་བྱེད་བཞིན་པ་རེད། ཉེ་ཆར་གཟའ་འཁོར་འདིའི་ནང་ལ་ཌོ་ནལ་ཊམ་གྱིས་ཧ་མ་སི་ཀྱིས་བཙན་ཉར་བྱེད་བཞིན་པའི་ཨི་ཟི་རལ་གྱི་མི་སེར་དེ་དག་གློད་གྲོལ་གཏོང་རྒྱུའི་གྲོས་མཐུན་ཞིག་འཇོག་དགོས་པའི་ཐ་ཚིག་དེ་དག་བསྐྱར་བརྗོད་གནང་ཡོད་པ་རེད། གལ་སྲིད་ངོས་རང་སྲིད་འཛིན་ལས་ཁུངས་སུ་ཕྱིར་ལོག་མ་བྱས་པའི་སྔོན་དུ་ཁོང་ཚོ་གློད་གྲོལ་མ་བཏང་པ་ཡིན་ན། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དམྱལ་ཁམས་ལྟ་བུའི་གོད་ཆག་ཡོང་གི་རེད། འོན་ཀྱང་སྲིད་དོན་ཉམས་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཧ་མ་སི་ཀྱི་ཐོག་ལ་ཨི་ཟི་རལ་གྱིས་དྲག་རྒོལ་ཚབས་ཆེ་བྱེད་བཞིན་པའི་རྐྱེན་གྱིས། ཊམ་གྱི་དགོས་འདུན་འདི་དག་གིས་ཧ་མ་སི་ཀྱི་ཐོག་ལ་ཤུགས་རྐྱེན་བྱེད་རྒྱུ་ཁག་པོ་ཡིན་པ་རེད། དེ་བཞིན་ད་ལྟ་གྲོས་མོལ་བྱེད་བཞིན་པའི་གནད་དོན་ལྷག་འཕྲོས་དེ་དག་གི་ཐོག་ལ་ཡང་ཤུགས་རྐྱེན་བྱེད་རྒྱུ་ཁག་པོ་ཡིན་པ་རེད། Numbers of prisoners བཙོན་པའི་གྲངས་འབོར་དང་བཙན་ཁྲིད་བྱས་པའི་མི་གྲངས། དེ་བཞིན་མེ་འཕེན་མཚམས་འཇོག་ཞིག་གི་སྐབས་སུ་མི་གྲངས་ཇི་ཙམ་ཞིག་གློད་གྲོལ་གཏོང་རྒྱུ་སོགས་ཀྱི་གནད་དོན་འདི་དག་གིས་ཊམ་སྲིད་གཞུང་གསར་པའི་སྲིད་དོན་དང་འབྲེལ་བ་ཡོད་མ་རེད། ཉེ་ཆར་རེས་གཟའ་ཕུར་བུའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་ལེ་པི་ནན་གྱི་གྲོས་ཚོགས་ཀྱིས་སྐུ་ཞབས་ཇོ་སེབ་ཨོན་སྲིད་འཛིན་གསར་པ་ལ་འོས་འདེམས་བྱས་ཏེ། ཨི་ཟི་རལ་དང་ཧེ་ཟ་བྷོ་ལའི་དབར་ལ་ལོ་གཅིག་ཙམ་གྱི་དམག་འཁྲུག་འདིའི་རྐྱེན་གྱིས་ལེ་པི་ནན་ཡུལ་འདིའི་ནང་ལ་གཞུང་སྲིད་ཀྱི་བར་སྟོང་ཞིག་ལྷག་པ་དེ་ཁ་སྐོང་མཇུག་སྒྲིལ་བྱས་ཡོད་པ་འདི་ལ་དགའ་བསུ་ཞུས་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།